གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ཅག་གིས་གཟིགས་བཞིན་པ་ནི་ང་ཚོ་གླེང་སྟེགས་ལེ་ཚན་གྱིས་བསྒྲུབས་པའི་མེས་པོའི་ཚེ་རྣམ་ཞེས་པའི་མུ་འབྲེལ་ལེ་ཚན་དེ་ཡིན། དེ་ཡིན་ན། རྡོ་བརྐོས་ཀྱི་ལག་ཤེས་འདི་ལ་མཚོན་ན་ད་ང་ཚོ་འཛམ་གླིང་གི་མིའི་རིགས་སྤྱི་ལ་དར་བའི་བཟོ་རིག་པའི་ཡ་གྱལ་ཞིག་ཡིན་པ་མ་ཟད། རྡོ་ཆས་རྙིང་མའི་དུས་སྐབས་ནས་ད་ལྟ་རྣོ་གཟེར་གྱིས་བརྐོ་བའི་བར་དུ་ཇི་ལྟར་འཕེལ་རྒྱས་ཕྱིན་པ་ཀུན་གྱིས་མཁྱེན་གསལ་ལྟར་རེད། དེ་ཡིན་ན་ད་སྐབས་ཡིན་གྱི་ན་ང་ཚོས་སླར་ཡང་ཤུལ་བཞག་རིག་གནས་ཀྱི་གྲས་སུ་བཞག་ནས། ད་སྲོལ་རྒྱུན་གྱི་རིག་གནས་འདི་མཐོར་འདེགས་གཏོང་བའི་དུས་རབས་གསར་བ་ཞིག་ལ་སླེབས་ཡོད་གི། དེ་ཡིན་ན་དེ་རིང་གི་ལེ་ཚན་འདིའི་ནང་དུ་ང་ཚོས་མེས་པོའི་རྡོ་བརྐོས་ཟེར་འདི་མོ་གི་གླེང་གཞི་ཞིག་བཀོད་སྒྲིག་བྱས་ཡོད། གདན་ཞུའི་སྐུ་མགྲོན་ཡིན་ན་མཚོ་སྔོན་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་ཀུན་དགའ་ལགས་ཡིན། རེད། རྒན་ལགས། དེ་ན་ངས་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་རྡོ་བརྐོས་ཀྱི་རིག་གནས་འདི་མཚོན་ན་ཕལ་ཆེར་འཛམ་གླིང་གི་ཅིག་ད་ང་ཚོ་སྐད་དང་ཡི་གེ་མི་འདྲ་ནས། གཟུགས་དང་ཁ་དོག་མི་འདྲ་ན་ཡང་རིག་གནས་ཁ་ཤས་ཤིག་ད་ང་ཚོ་ཐུན་མོང་གི་ཅིག་ཆ་ཡོད་ནི་དེ་མོ་རེད། ད་དཔེར་ན་རྡོ་བརྐོས་ལྟ་བུ་ཞིག་ལ་མཚོན་ན་ཡང་ད་དང་པོ་རང་གི་ཅིག་འཚོ་བ་རོལ་བྱེད་ཀྱི་ལག་ཆ་ཡང་ན་རི་དྭགས་རྔོན་བྱེད་འདི་འདྲ་གི་སྟེང་ནས་ད་རིམ་བཞིན་ཡི་གེ་དང་རི་མོ་ལ་སོགས་པ། ད་ད་ལྟ་ཇི་ལྟར་འཕེལ་རྒྱས་བྱུང་བ་ན་ང་ཚོས་མཐོང་གསལ་རེད། དེ་ཡིན་དང་ན་འདི་ཡང་ང་ཚོ་མིའི་རིགས་ཐུན་མོང་གི་ཅིག་རིག་གནས་ཀྱི་འཕེལ་རྒྱས་ཟིག་ཡང་རེད། དེ་ཡིན་དང་ན་ཁྱེད་རང་གིས་ཐོག་མར་འདི་ནས་ང་ཚོ་རྡོ་བརྐོས་རིག་གནས་འདི་ཆི་ཡི་འཕེལ་ལས་ཡོང་ཟིག་འདིའི་ཅིག་གོ་རིམ་ལ་འགྲོ་དང་ངོ་སྤྲོད་ཟིག་བྱས་ན། ཡ་ཡ། ད་སྤྱིར་བཏང་ང་ལྟ་བས་ན་ཅིག་རྡོ་བརྐོས་རིག་གནས་ཐད་ཀར་དུ་ཞིབ་འཇུག་བྱས་ད་ད་མ་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་བོད་ལ་ཡོད་ནོ་གི་ཡིག་ཆ་ལ་སོགས་པ། དེ་ནས་རྒྱ་གི་མཁས་པ་གིས་བྲིས་ནོ་ཡིག་ཆ་ལ་སོགས་པ་མང་བ་ཅིག་ང་ཚོ་མཇལ་མྱོང་ཡོད། ཡོད་རེད། དེ་ནོ་ཅིག་མདོར་བསྡུས་ཙམ་བཤད་ན། སྤྱིར་བཏང་ད་གི་འདི་རྡོ་བརྐོས་ཟེར་ན་ཆོག་གི། རྡོ་བཟོ་འདི་ལག་ཤེས་ཅིག་རེད། ང་ཚོ། རེད། ད་མི་རིགས་ཐུན་མོང་གི་ཡིན་ན་ད། ང་ཚོ་བོད་ལ་མཚོན་ན་ཡང་རང་བྱུང་གི་དངོས་པོ་ལ་ད་ལས་སྣོན་མ་བྱས་དེ་དང་དངོས་གཞི་དེ་ཐོག་ད་ཐད་ཀར་དུ་ང་ཚོ་ཡིན་ན་ད་སྒྱུ་རྩལ་གི་རྣམ་པ་མངོན་ཡོད་ནི། དེ་མོ་ཟེར། དེ་ནོ་རྐྱེན་གྱིས་ད་ད་གི་འདི། བྱེ་བྲག་ཏུ་ང་ཚོ་བོད་ལ་མཚོན་ན་ཡང་གནའ་བོའི་དུས་སུ་ང་ཚོ་ལོ་3000་ལྔ་ཡང་ན་ལ་ལ་10000་སྐབས་དེ་ལ། ད་སྔ་ང་ཚོ་མངའ་རིས་ཀྱི་རི་མོ་དུང་ལ་སོགས་པ། དེ་ནས་ད་གི་དེ་ཀོང་པོ་ས་ཆ་ཡིན་ན་ཆོག་གི། མང་ཞིག་ལ་ང་ཚོ་ཨ་མདོ་གི་ད་ང་ཚོ་ཨ་མདོ་ཡིན་ན་འདྲ། དེ་ནས་ད་གི་འདི་ཁམས་གི་ས་ཆ་མང་ཞིག་ལ་རྡོའི་ཐོག་ལ་འོ་ནོ་གི་ད་བྲག་བརྐོས་རི་མོ་ཟེར་ན་ཆོག་གི། ཁོ་ཚོ་ས་གནས་དེ་ནས་ལྷ་འདྲེ་རི་མོ་ཟེར་གོ། ད་ལྷ་དང་འདྲེ་གི་བྲིས་ནོ་གི་རི་མོ་ཡིན་ནི་རེད་ཟེར། ཁོ་ཚོས་དེ་གི་བཤད་གོ། དེ་ལ་ཡིན་ན། རེད་རེད། དེ་ནོ་རྐྱེན་གྱིས་དེ་སྲིད་པ་མི་འགྱོ་ཟེར་ནས། དེ་མོ་གི་ལྷ་འདྲེ་རི་མོ་ཟེར་ན་ཆོག་གི། ད་ལྟ་ང་ཚོ་ཚང་མ་གི་ཡོངས་གྲགས་བྲག་བརྐོས་རི་མོ་ཟེར་གོ་ནོ་འདི། གདོད་མ་གི་ང་ཚོ་ཆེས་སྔ་སྔ་ད་སྔ་ང་ཚོ་ལག་ཏུ་ཡོང་ཡ་གི་རྡོ་བརྐོས་གི་རི་མོ་གི་རྡོ་བཟོ་གི་རྣམ་པ་ཅིག་རེད། དེ་ནོ་རྐྱེན་གྱིས་ད་དེ་དང་ལྷན་དུ་ང་ཚོ་འཚོ་བ་གི་ཡོ་བྱད་མང་ཅིག་དར་བཏང་ནས། ཡིག་ཆ་བཀོད་ནོ་ལྟ་སོ་ནས་འོང་ན་དབང་མཛད་རྩིབས་གཉིས་སྐབས་སུ་ཡིན་ན་ང་ཚོ་ཡིན་ན་ཅིག་ཆི་ཟེར་གོ་ནི་རེད། སྟ་རེ་དགྲ་སྟ་དུས་དེར་ལག་ཆ་བྱུང་ཟེར་ནས། སྟ་རེ་དགྲ་སྟ་ལ་སོགས་པ་དེ་འདྲ་བྱུང་བཏང་ནོ་རྐྱེན་གྱིས་དབང་མཛད་རྩིབས་གཉིས་སྐབས་དེ་ལ་ཡིན་ན་ད་སྟ་རེ་དང་དགྲ་སྟ་དེ་ཚོ་ནང་ལ་རྡོ་གི་ལས་ཡ། དེ་ལ་100%་ང་ཚོ་ཡོད་ནི་ར། རེད། དེ་ཡིན་པའི་སྐབས་དེ་ལ་ད་ང་ཚོ་ཡིན་ན་ཅིག་ལྷ་འདྲེ་རི་མོ་ཡིན་ན་འདྲ། བྲག་བརྐོས་རི་མོ་ཡིན་ན་འདྲ། དེ་ནས་དབང་མཛད་རྩིབས་གཉིས་སྐབས་དེ་ལ་མཚོན་ན་ཡང་ང་ཚོ་ཡིན་ན་ཅིག་དགྲ་སྟ་ལ་སོགས་ལས་ཡ་ད་རྡོ་གི་ལས་ཡ། དེ་མོ་ཡོད་གི། དེ་ནས་ད་ག་རྫ་ཆས་གི་ཐོག་ལ་ང་ཚོ་གོ་ནོ་གི་རྫ་ཆས་རྡོ་གི། རྡོ་གི་ལས་ནོ་གི་ང་ཚོ་ཡིན་ན་ད་ཅིག་ཆི་ཟེར་གོ་ནི་རེད། རྡུང་ཡ་གི་ང་ཚོ་སྣོད་ཆས་ལ་སོགས་པ་དེ་མོ་གི་ང་ཚོ་ཡང་ལག་རྩལ་ཡོད་ནི། དེ་མོ་གི་སྣོད་ལ་སོགས་པ་མང་ནི། ལྷག་པར་དུ་ང་ཚོ་མདོ་སྨད་ལ་མཚོན་ན་ཟུང་རི་གི་ད་གི་འདི་བུད་ནོ་གི་རིག་གནས་དེའི་ནང་ན་རྡོ་གི་ལག་ཆ་ར། མཁར་རོ་ནས་བུད་ནོ་གི་དེའི་ནང་ན་རྡོ་གི་ང་ཚོ་ཡིན་ན་ཅིག་སྣོད་ཅ་ལག་སྣོད་ཅ་ལག་དེ་ནས་ང་ཚོ་མདུང་། ཁབ། ད་གཞོང་། རྡོ་གི་ཐོ་བ། རྡོ་གི་གྲི། ད་མང་ཙམ་འབུད་ཡོང་གི་ནི་རེད། རེད། དེ་མོ་ཡིན་ནོ་རྐྱེན་ང་ཚོ་བོད་འདི་ངོས་ནས་བཤད་ན་ཡིན་ན་ད་རྫ་རི་བྲག་རི་ལ་སོགས་པ་ཅིག་དེ་མོ་རྡོ་གི་རྒྱུ་ཆ་ལ་སོགས་ས་ནོ་རྐྱེན་གྱིས་གནའ་ནས་བཟུང་ང་ཚོ་བོད་ལ་ད་བྲག་བརྐོས་རི་མོ་ནས་བཟུང་འཚོ་བ་གི་བ་གི་ལག་ཆ་བར་དུ་རྡོ་གི་ལག་རྩལ་མང་ཞིག་དར་བ་དེ་ད་ང་ཚོ་ཚང་མ་མངོན་གསལ་རེད། དེ་ལ་ཡིན་ད་ང་ཚོ་མཐོང་ཐུབ་གི། རེད། རེབ་གོང་མཚོན་ན་ཡང་། བསྟན་པ་སྔ་དར་དང་ཕྱི་དར་གི་བར་དེ་ཡིན་ན་ད། རེབ་གོང་གི་ས་ཆ་ལ་གྲུབ་གནས་བརྒྱད་ཟེར་ཡ་ས་ཆ་འདི་ལ་ཡིན་ན་ད། ཆི་ཟེར་གོ་ནི་རེད། གྲུབ་པ་ཐོབ་པའི་གང་ཟག་བརྒྱད་དེ་ཚོ་ཡིན་ན་ཅིག་རི་མོ་གི་རྣམ་པ་བྱས་ཡ་དེ་ད་ད་ལྟའི་བར་དུ་ང་ཚོ་ས་ཆ་ལ་ནི་མཐོང་རྒྱུ་ཡོད་ནོ་འདི་ངོ་མ་ངོ་མ་ཐང་དང་བོ་དེ་གྲུབ་པ་ཐོབ་ནོ་གི་ས་ཆ་དེ་ནས། གྲུབ་པ་ཐོབ་པ་གང་ཟག་དེ་ཚོ་ཡིན་ན་ཅིག་རི་མོ་གི་རྣམ་པ་ཞིག་བྲག་བརྐོས་ཐོག་བྲིས་ནས། རེད། དེ་ཡོད་ནོ་རྐྱེན་གྱིས་ད་ད་ལྟའི་བར་དུ་ང་ཚོ་ཅིག་གྲུབ་པ་ཐོབ་པའི་གང་ཟག་བརྒྱད་ཟེར་ཡ་དེ་གྲུབ་གནས་བརྒྱད་ཟེར་ཡ་དེ་སུ་སུ་ཡིན་པ་ང་ཚོ་ཤེས་ཐུབ་ཡ་དེ་ཕལ་ཆེར་གཅིག་དེ་རེད། རེད། དེ་ནས་ད་གི་འདི། ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་གི་སྐབས་དེ་ལ་རེབ་གོང་ནང་ལ་མཚོན་ན་ད་གི་འདི། གྲུབ་ཆེན་ཆེ་བ་རིན་པོ་ཆེ་གི། བློ་བཟང་བསྟན་པའི་རྒྱལ་མཚན་གི་ཡིན་ན་ད་བཀྲ་ཤིས་འཁྱིལ་ན་བདེ་མཆོག་གི་སྐུ། རྡོ་གི་ཐོག་བརྐོས་ཡོད་ནི་ཁུ་སིན་གི་ཕྱག་བཟོ་ཡིན་ཟེར་གོ་ནི་རེད། རེད་རེད། ད་ནི་རྡོ་གི་ཐོག་བརྐོས་ཡོད་ནོ་ཡི་གེ་ལ་སོགས་པ། དྲ་གི་ཁྱེར་ན་ཡོད་ནོ་རྐྱེན་གི། ད་རེབ་གོང་ས་ཆ་འདི་ལ་ཡིན་ན་ང་ཚོ་ཡིན་ན་ཚིག་གོ་ནི་རེད། བྱེ་བྲག་བ་ཡོང་རེད། རྡོ་གི་ཚིག་གི་ང་ཚོ་ཡིན་ན་ཚིག་ཡིག་ཆ་ཐོག་ད་གསལ་བོ་བཀོད་མེད་ཀ་ར། ད་ལྟ་ང་ཚོ་མཇལ་ཐུབ་ཡ་གི་རྡོ་གི་ད་ལག་ཆ་ཟེར་ན་ཆོག་གི། རྡོ་གི་དངོས་རྫས་ལ་ལ་ཚིག་དགོན་པ་སོ་སོ་ན་ཉར་ཡོད་ནི་རེད། རེད་རེད། དེ་ནས་མ་ར་བྱེ་བྲག་ཡོང་རེད། ང་ཚོ་ཚོའི་དཀར་གསལ་རྫོང་ད་དེ་ནང་ལ་ཡང་སྔོན་མ་ནས་ང་ཚོ་ཆུང་རིང་ཤེས་པའི་སྐབས་ནས་མ་གི་བཟུང་ད་ཅིག་ཚིག་སུ་གོ་ནི་རེད། ནམ་རྒྱུན་གི་ང་ཚོ་འཚོ་བ་ཐོག་ལོངས་སུ་སྤྱོད་གོ་ནོ་ནི་རང་འཐག་གི་ང་ཚོ་ཡིན་ན་རྡོ་དེ། རེད་རེད། ཆིག་ཏུ་རྡོ་ཡིན་པ་དང་། དེ་ནས་ཁྱིམ་ཚང་སོ་སོ་གི་ང་ཚོ་ཡིན་ན་ཁང་ཐོག་ལ་རིགས་གསུམ་མགོན་པོ། ཡང་ན་རྗེ་བཙུན་སྒྲོལ་མ་ལ་སོགས་པ། འཇམ་པའི་དབྱངས་ལ་སོགས་པ་དེ་ཚོ་ཡིན་ན་ད་ང་ཚོ་ཡིན་ན་ཅིག་ཁྱིམ་ཚང་སོ་སོ་གི་ང་ཚོ་ཡིན་ན་ཅིག་སྒོ་ཁ། རེད་རེད། སྒོ་གི་ཀླད་ལ་བཞག་ནི། དེ་ནས་ས་ཐད་ཀ་ཐག་ཉེ་ནས་ང་ཚོ་ཡིན་ན་ཅིག་ས་མཉམ་པོ་ར་ལ་ས་དེ་ཚོ་ནས་མ་ཎི་ཡིག་དྲུག་ལ་སོགས་པ་བརྐོས་ཡོད་ནི་དེ་མོ་མང་ཟིག་དེ་རིང་ག་མཐོང་རྒྱུ་ཡོད་གི། རེད་རེད། གནའ་གི་དེ་ཡིན་ན་ད། རེད་རེད། དེ་ནོ་རྐྱེན་གི་ད་ང་ཚོ་ཡིན་ན་ཅིག་ཚིག་ཚིག་གོ་ནི་རེད། རྡོ་བཟོ་གི་རིག་གནས་ཤེས་ཡ་དེ་གནའ་ནས་ང་ཚོ་ཡིན་ལ་ད་ར་ད་ང་ཚོ་ཡིག་འདི་ཐོན་སྟངས་མང་ཤེས་གི་ཟེར་གོ་ད་ལ་ཡིན་ད། འོ་ལགས་སོ། ད་གོང་ནས་དགེ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་ཐོག་མར་ཡིན་གྱི་ན་ང་ཚོ་ཅིག་རྡོ་དང་རྡོ་གི་སྟ་རེ་ལ་སོགས་པ་མདུང་ལ་སོགས་པ་དེ་འདྲ་བྱུང་། ད་ད་ལྟ་ཡིན་གྱི་ན་ཨ་ནི་གི་རྒྱབ་ལོགས་ན་ཡོད་ནོ་འདི་ལྟ་བུ་ཡིན་གྱི་ན་ད་འདི་ཁྱུང་ཟིག་གི་རྣམ་པ་ར། རེད་རེད་རེད། ཁྱུང་ཟིག་གི་ད་ཅིག་ཁ་ནང་སྦྲུལ་བཟུང་ད་ནི་འདི་འདྲ་ད་འདི་ཡིན་གྱི་ན་ཧ་ཅང་གི་ཞིབ་ཚགས་ལྡན་པ་དེ་འདྲ་གི་བརྩམས་ཆོས་ཟིག་རེད། རེད། ད་མདོར་ན་འདི་ལ་སོགས་པའི་ད་རིམ་བཞིན་རིམ་བཞིན་ང་ཚོ་ཅིག་ལྷ་སྐུ་འབྲི་ཡ་དང་དེ་ནས་ཡི་གེ་འབྲི་ཡ་གི་འདི་མོ་གི་ཡིན་གྱི་ན་འཕེལ་རྒྱས་མང་བོ་བྱུང་བ་གི། རེད། དེ་ནས་ན་ཁྱེད་རང་གི་གོང་དུ་གསུངས་པ་ནང་བཞིན་ད་སྤྱིར་བཏང་ང་ཚོ་རྡོ་བཟོ་ཟིག་བཏང་ན་ཅིག་ཁྱབ་ཁོངས་ཆེན་པོ་ཟིག་རེད། ད་རེད། དཔེར་ན་ཅིག་ཁྱིམ་ཚང་གི་ད་གྱང་སྟེང་ང་རྡོ་བརྩིགས་ཡ། དེ་ནས་ཅིག་མཁར་རྫོང་བརྩིགས་ཡ་འདི་དག་ཐམས་ཅད་པོ་ཡ་ཡང་རྡོ་བཟོ་གི་ལག་ཤེས་རེད་དྲ། ད་དེ་རིང་ཨ་ནི་གི་སྐབས་སུ་བབ་པ་ཡིན་ན་ད་རྡོ་བརྐོས་གི་རིག་གནས་འདི་རེད། རེད། དེ་ཡང་བྱེ་བྲག་ཟིག་རེད། དེ་ཡིན་ད་ན་རྡོ་བརྐོས་འདི་ལ་མཚོན་ན་ད་ཁྱེད་རང་གི་གོང་དུ་ཞུས་པ་ནང་བཞིན་ང་ཚོ་རོང་བ་ས་ཆ་ནས་རང་འཐག་འཐག་བྱེད་གི་ད་དེ་ཅིག་རང་འཐག་གི་སོ་ཟེར་ག། རེད་རེད། དེ་ཅིག་དེ་མོ་བཟོ་རྒྱུ་གི། དེ་གི་འབྲོག་པ་ས་ཆ་ཡིན་ན་ཡང་ང་ཚོ་རྩམ་པ་འཐག་བྱེད་གི་ལག་སྐོར་ཟེར་གི། རེད་རེད། འདི་འདྲ་ཡང་ང་ཚོ་དུས་རྒྱུན་དུ་ཡོད་གི། ད་དེ་ནས་བཟུང་སྟེ་ད་སྟེང་ང་ཡི་གེ་དང་ལྷ་བརྐོ་ཡ་ད་འདི་ལ་སོགས་པ་ང་ཚོ་བྱེ་བྲག་གི་མང་པོ་བཟོ་གི། དེ་ན། རེད། ཁྱེད་རང་གི་ཡང་འདི་ནས་ང་ཚོ་བོད་གི་ད་རྡོ་བརྐོས་གི་རིག་གནས་འདི་ལ་ཅིག་དབྱེ་བ་གང་དག་བཟོ་གི། རིགས་དབྱེ་བ་དེའི་སྐོར་གི་ངོ་སྤྲོད་ཟེར་ན། རེད། སྤྱིར་བཏང་ད་ཁ་སང་དེ་རིང་ང་ཚོ་ཡིན་ན་ཅིག་ད་བོད་གི་ས་ཆ་ག་ས་གང་ཡིན་ན་འདྲ། དེ་ནས་བྱེ་བྲག་ང་ཚོ་རེབ་གོང་གི་ས་ཆ་འདི་ཡིན་ན་འདྲ། འདི་ཚང་མ་ཅིག་དེ་ཡོང་རེད། སྤྱིར་བཏང་རྡོ་བཟོ་གི་རིག་གནས་ཟེར་ཡ་དེ་ལ་རིགས་གཉིས་དགར་ཁ་ཟེར། རེད། རེད། གཅིག་ཚུལ་ན་ད་ང་ཚོ་ཡིན་ན་འཇིག་རྟེན་གི་འཚོ་བ་མཚོན་ཡ་གི་རྡོ་གི་རིག་གནས། མི་ཆོས་སྐོར་གི་ང་ཚོ་ཡིན་ན་མི་ཆོས་རིག་གནས་དང་འབྲེལ་བའི་གི་རྡོ་གི་རིག་གནས། དེ་རེད་དེ་རེད། གཅིག་དེ་ཡིན། གཉིས་དམ་པའི་ལྷ་ཆོས་དང་འབྲེལ་བ་ཡོད་ནོ་གི་རྡོ་བརྐོས་རིག་གནས། ད་སྤྱིར་བཏང་ངོ་བོ་ཆ་ནས་བཤད་ན་གཉིས་དགར་ན་ཆོག་གི། རེད། ད་འཇིག་རྟེན་མི་ཆོས་ཕྱོགས་དེ་འབྲེལ་བ་ཡོད་ནོ་གི་རྡོ་གི་རིག་གནས་ཐོག་ལ་ད་མང་གི། ང་ཚོ་ཡིན་ན་ད་ད་ཁྱེད་གསུངས་པ་ནང་བཞིན། ད་ལག་སྐོར་ལ་སོགས་པ། ད་ང་ཚོ་ཐོ་བ་ལ་སོགས་པ། དེ་ནས་གྲི་ལ་སོགས་པ་ཟེར་གྱི་ན་མ། དེ་ནས་ཅིག་ང་ཚོ་མང་མང་ཅིག་ཡོད་གི། ད་ལ་ཁྱིམ་ཚང་ན་བཀོལ་གོ་ནོ་གི་ལག་ཆ་དེ་མོ་རྡོ་གི་དེ་མོ་ཡིན་ན་མང་ཅིག་ཡོད་གི། དམ་པའི་ལྷ་ཆོས་མཚོན་ཡ་གི་རྡོ་གི་རིག་གནས་ཐོག་ན་ང་ཚོ་ཡིན་ན་ད་སྐུ་ལ་སོགས་པ་བརྐོ་ཡ་དང་ད་འདི་འདྲ་མང་མང་ཅིག་ཡོད་ག། དེ་ནོ་རྐྱེན་ད་སྤྱིར་བཏང་གི་ཆ་ནས་བཤད་ན་རྡོ་གི་རིག་གནས་ལ་དབྱེ་བ་ངོ་བོ་ཆ་ནས་དབྱེ་ན་དབྱེ་བ་བགོས་ན་དབྱེ་བ་གཉིས་དགར་ན་ཆོག་གི་རེད། རེད་རེད། འཇིག་རྟེན་གི་མི་ཆོས་དང་འབྲེལ་བ་གི་ང་ཚོ་རྡོ་གི་རིག་གནས་དང་དམ་པའི་ལྷ་ཆོས་དང་འབྲེལ་བ་གི་རྡོ་གི་རིག་གནས་ཕྱོགས་གཉིས་དགར་ན་ཆོག་ག་ཟེར་དེ་ལ་ཡིན་ད་ཨང་། ཨ་ལགས་སོ། ནང་ཀ་ང་ཚོ་ཚོ་སི་གོ་ནི་རེད། ས་ཆ་མང་འདི་གི་ཅིག་ཁོར་ཡུག་སྐབས་ཐོག་དེ་ལ་རྡོ་བཟོ་གི་རིག་གནས་ཡོད་ས་དེ་ཚོ་གནའ་གི་ང་ཚོ་ཡིན་ན་ཅིག་བོད་གི་རིག་གནས་གི་ཚོ་སི་གོ་ནི་རེད། དར་ས། གཟུངས་མཐུག་ས། ངས་དེ་མོ་ཟིག་རེད་བསམ་གི་ཡོད། རེད། དཔེར་ན་ང་དེ་མངའ་རིས་གི་ད་གི་དེ་ས་སོང་རེད། ཤིན་ཅང་ན་མ་གི་འདི་ས་སོང་རེད། ཨ་སྟི་གི་ད་བོད་གངས་ཅན་ལྗོངས་གི་ཁ་སང་དེ་རིང་ད་བྲག་བརྐོས་རི་མོ་ཆེས་མང་ས། དཔེར་ན་ང་ཚོ་ཟི་ལིང་གི་ལྷོ་རི་འདྲ་མོ་དེ་མོ་ཟིག་གི་ངོས་དེ་ལ་ད་རེ་གཅིག་གོ། རེད། ད་དཔེ་རྡོ་གི་རི་མོ་ཏག་ཏག་རེད་ལ། དེའི་ཐོག་ལ་ད་ཉི་མ་དང་ཟླ་བ་ལ་སོགས་གཡུང་དྲུང་ལ་སོགས་པ། ད་ནི་མི་ལ་ལ་གི་ང་ཚོ་ཡིན་ན་ཅིག་རི་དྭགས་བདའ་གོ་ནི། གཡག་ལ་སོགས་གསོད་གོ་ནི། ཤ་བ་ལ་སོགས་བྲིས་ཡོད་ནི། སྒོ་ཟོག་བྲིས་ཡོད་ནི། ད་ནི་ལྷ་འབབ་གོ་ནོ་རྣམ་པ་དེ་ཡིན་ན་ད། རེད། གདོད་མ་གི་དད་མོས་དང་འབྲེལ་བ་ནོ་གི་དེ་མོ་ཏག་ཏག་རེད། དེ་ཡིན་པའི་སྐབས་དེ་ལ་ད་སྔ་མ་ང་ཚོ་ཡིན་ན་ཅིག་མངའ་རིས་ས་ཆ་འདི་བོད་ཀྱི་རིག་གནས་ཀྱི་ད་དཔེ་གཙོ་བོ་ཟིག་རེད་བ། དེ་ནོ་རྐྱེན་གི་ད་དེའི་རིག་གནས་དེ་ཤེས་གི་ཟེར་གོ། ངས་ད་རྡོ་གི་རིག་གནས་དར་ས་དེ་གནའ་གི་རིག་གནས་གི་ད་དཔེ། དེ་རེད། ལོ་ངོ་སྟོང་ཕྲག་ཚ་ཟིག་གི་ཡར་སྔོན་གི་རིག་གནས་གཟུངས་མཐུག་ས་དེ་ན་ད་རྡོ་གི་གཟུགས་རིག་གནས་མཚོན་བྱེད་ཟེར་ཟེར་གོ། བྱེ་བྲག་རེབ་གོང་སོང་ན་ཡང་ང་ཚོ་ཡིན་ན་ཅིག་རྡོ་གི་རིག་གནས་དར་འདི་ངས་ཚོད་ཟེར་གོ་ཟེར་ན་ད་ཕལ་ཆེར་ཚིག་ཟིག་འདི་མོ་ཟིག་རྡོ་གི་རིག་གནས་འདི་དར་དེ་སྤྱིར་བཏང་བལྟས་ན་ང་ཚོ་ཕྱི་གི་རྣམ་པ་མཐོང་ཞིང་བལྟས་ན། རྡོ་གི་རྡོ་བཟོ་ཟེར་ན་ད་ང་ཚོ་ཡིན་ན་ད་ཅིག་མྱི་ཟིག་གི་ང་ཚོ་ཡིན་ན་ཅིག་ལག་ལ་ཅིག་ཚིག་ཟིག་གོ་ནི་ར་གཟོང་ལ་སོགས་པ་བཟུང་ནས་བརྐོ་ཡ་དེ་མོ་ཟེར་དྲ། ངས་ནི་བཤད་ན་དེ་རྒྱབ་ལོགས་གི་རིག་གནས་ད་ཧ་ཅང་ཤུགས་ཆེ་གི། རེད། ཐུག་གི། རེད། རྡོ་བཟོ་གི་རིག་གནས་ཟིག་དར་དགོས་ན། ཆེས་མ་མཐའ་མིན་ན་ཅིག་མྱི་ཟིག་གི་ལག་ཐོ་བ་ཟིག་ར་ཅིག་གཟོང་བཟོ་ན་དེ་ཁུར་གོ་བ་ནི་ཟིག་མ་རེད། དེ་རེད། ལྷ་ཆོས་སྐོར་འདི། དཔེར་ན་ཆི་ཟེར་ན་ཁོ་ཐུག་ས་དགོས་གི། སྐུ་གི་ཐུག་ས། ཁོ་ལྷ་སྔོན་དུ་སྦྱངས་སོང་ནས། ཡང་ན་ལྷ་བཟོ་ཡོད་ས་ནས། ཁོ་གི་ད་གི་ཐུག་ས་རྒྱག་མ་ཐུག་ན་ཡང་ལྷ་བཟོ་ཡོད་ནས། ཡ་རེད། དེ་ནས་ཁོ་དེ་ལག་རྩལ་ཡོད་ནས། རྡོ་བཟོ་ལ་སོགས་ཡོད་ནས། དེ་བརྐོ་ཡ་གི་གཟུངས་ལ་སོགས་པ་དེ། དེ་མོ་ཟིག་མེད་ན། རྡོ་གི་རིག་གནས་དར་ཐུབ་མེད་གི་མོ། རེད། དེ་ནོ་རྐྱེན་གི་ད་རེབ་གོང་འདི་ལ་ང་ཚོ་ཡིན་ན་གྲུབ་གནས་བརྒྱད་ཡིན་ན་འདྲ། ཡབ་རྗེ་བཀའ་དྲིན་རྒྱ་མཚོ་དེ་ཚུན་ཆད་གི་ཐོག་ལ་ང་ཚོ་ཁ་སང་དེ་རིང་མཐོང་ཡ་འདིའི་ཐོག་ན་གྲུབ་ཆེན་ཆེ་བ་རིན་པོ་ཆེ་སྐབས་དེ་ལ་ད་བདེ་མཆོག་གི་སྐུ་ལ་སོགས་བརྐོས་ཡོད་ནོ་དེ་ཡིན་ད་ཡིན་ཟེར་ཡ་གི་ང་ཚོ་དེ་ཡར་སྔོན་ལ་ལྷ་བཟོ་མང་ཅིག་ཡོད་གི། རེད་རེད། ཐུག་ས་རྒྱག་དགོས་ན། དེ་ནས་ལྕགས་བཟོ་ཟེར་གྱི་ར་མ་མགར་བ་ཟེར་གྱི་ར་མ་མང་ཅིག་ཡོད་ནོ་རྐྱེན་གི་གལ་ཏེ་ལག་ཆ་ཅིག་ང་ཚོ་བསད་སོང་ན་ཕྱིར་ལག་ཆ་དེ་བཟོ་ཐུབ་ཡ། རེད་རེད། དེ་ཐུག་ས་མི་ཤེས་ནི་ཟེར་ཐུག་ས་རྒྱག་ས་མི་ཡོད་གོ། དེ་ནོ་རྐྱེན་ད་དེ་མོ་གི་རིག་གནས་མང་ཅིག་ཡོད་ནོ་རྐྱེན་གི་ད་ང་ཚོ་ཡིན་ན་ད་གནའ་གི་རིག་གནས་གི་གཟུངས། རེད། ང་ཚོ་ཤེས་ཐུབ་ཀྱི་ཡོད་ཟེར་གི། རིག་གནས་གང་དང་གང་ན་དེ་རྒྱབ་ལོགས་ན་ང་ཚོ་ཡིན་ན་ཅིག་ང་ཚོ་འབུར་དང་བོ་ད་ཕྱི་གི་རྣམ་པ་གི་རིག་གནས་ཟེར། རེད། དེ་ཤུལ་ན་ང་ཚོ་ཡིན་ན་ད་རིག་གནས་མང་ཅིག་ང་ཚོ་ཡིན་ན་ད་མི་མངོན་པའི་ཚུལ་དུ་ཡོད་གི། དེ་ནོ་རྐྱེན་གི་རིག་གནས་གི་གཟུངས་ཐུག་ཡ་དེ་མཚོན་བྱེད་ཟིག་རེད་བསམ་གི། ང་རང་གི་ཡིན་ན་ད། རེད་རེད། དཔེར་ན་ང་ཚོ་གི་ཆི་ཟེར་གོ་ནི་རེད། དེ་རིང་ནངས་ཀ་ཤིང་པར་གི་སྐོར་ཡིན་ན། རྡོ་བཟོ་གི་སྐོར་ཡིན་ན། དེ་ནི་རྡོ་བཟོ་ཟིག་དར་ཐུབ་ཡ་དང་། ང་ཚོ་པར་ཤིང་གི་ང་ཚོ་པར་ཁང་ལ་སོགས་ཡོད་པ་དེ་ཆི་མོ་ཟིག་ཟེར་ན། དེའི་རྒྱབ་ལོགས་ན་ང་ཚོ་ཡིན་ན་ད་དེ་ལག་རྩལ་པ་མང་ང་། རེད། ཁོ་མཐུན་རྐྱེན་འཛོམས་ཡོད་དང་ནི་དེ་མོ་ཟིག་མེད་ན་ཁོ་བ་གོ་ནི་མ་རེད། ད་ལྟ་དུས་ཚོད་ར་ངེས་ཅན་ཟིག་དགོས་གོ། དུས་ཚོད་ན་ངེས་ཅན་དགོས་གོ། ཁོ་ཞུ་དག་བྱེད་མཁན། སྐྱ་ཐིག་རྒྱག་མཁན། དེ་ནས་ང་ཚོ་ཤིང་པར་བཟོ་ཡིན་ན་ཡི་གེ་འབྲི་མཁན། རེད། དེ་མོ་མང་འཛོམས་དགོས་གི། ད་ཁ་སང་དེ་རིང་ནི་ང་ཚོ་ཟབ་མོ་རེད། ཨ་མདོ་ལུང་བ་འདི་ཡིན་ན་ང་ཚོ་སོང་ཉིན་ན་སློབ་གྲྭ་ཆེན་མོ་ལ་ལ་ཅིག་ལུང་བ་ཁ་ཤས་ནས་སློབ་གྲྭ་ཆེན་མོ་མང་ང་ཡོང་ཐུབ་ཡ། ལ་ལ་ནི་ཡོང་ཐུབ་གི་མེད་ནོ་རྒྱུ་མཚན་གང་རེད་ཟེར་ན། མྱི་གི་གྲངས་ཀ་ཟིག་མ་རེད། དེ་རེད། སློབ་གྲྭ་ཆེན་མོ་མང་ང་ཡོང་ཐུབ་ཡ་དེ་ལུང་བ་དེ་གི་ཅིག་མྱི་གི་གྲངས་ཀ་ཁུར་མ་རེད། དེ་རྒྱབ་ལོགས་དེ་ན་ཁྱིམ་ཚང་གི་སློབ་གསོ། རྒྱབ་ལོགས་དེ་ན་ང་ཚོ་ཡིན་ན་སྡེ་བ་དེ་གི་སློབ་གསོ་ལ་དོ་སྣང་ཡིན་ནོ། རེད། སློབ་གྲྭ་སོ་སོ་གི་ང་ཚོ་ཡིན་ན་ཅིག་སློབ་གསོ་གི་འཕེལ་རྒྱས། འདི་མོ་བཟུང་ཐུབ་ནི་ཟེར་ན་ད། ད་སློབ་གྲྭ་ཆེན་མོ་མང་རྒྱུགས་འཕྲོད་གོ་ག། རེད་རེད། འདི་གཅིག་ར་མེད་ན་བ་གོ་ནི་མ་རེད། ང་ཚོ་ལྟ་ཐུབ་ཡ་དེ་སློབ་གྲྭ་སློབ་མ་གཅིག་རེ་གཉིས་རེ་རྒྱུགས་འཕྲོད་གོ་ནོ་དེ་ལྟ་གི་ད་ག། དེ་རེད། དེ་རྒྱབ་ལོགས་ན་ང་ཚོ་ཡིན་ན་ཁྱིམ་ཚང་གི་སློབ་གསོ། དེ་ནས་ས་གནས་གཅིག། ས་གནས་གཅིག་གི་ང་ཚོ་ཡིན་ན་སློབ་གསོ་གི་བཟུང་དུ་ཐུག་ནོ་རྐྱེན་གི་ད། ད་དེ་ནས་སྡེ་བ་དེ་ནས་རྒྱུགས་འཕྲོད་གོ་འདི་མོ་ཟེར། སྤྱིར་བཏང་ང་ཚོ་མྱི་ཡོད་པ་ཙམ་གི་སློབ་གྲྭ་གཅིག་མཐོ་འབྲིང་ནང་སོང་ཡ་ཙམ་ཟིག་གི་གྲངས་ཀ་བ་གོ་ནི་མ་རེད་ལ། ད་ག་ནང་བཞིན་ང་ཚོ་ཡིན་ན་ཆི་ཟེར་གོ་ནི་རེད། རྡོ་བཟོ་ཡིན་ན་དེ་བཞིན་དུ་རེད། དེ་རེད། ས་ཆ་གཞན་པ་ནས་རྡོ་ཡོད་ན་ཡང་རྡོ་བཟོ་ཡོང་ཐུབ་ཁ་མེད་ནོ་རྒྱུ་མཚན་གང་ཐུག་ད་ག། དེ་རེད། རྨ་ཆུ་ཁ། ཡང་ན་ང་ཚོ་རྫ་ཆུ་ལ་སོགས་པ། རེད། དེ་འདྲ་མང་ཡོད་ས་ནས་མ་ཎི་ཡིག་དྲུག་ལ་སོགས་པ་བརྐོ་ཡ་ཡོད་ན་ཁྲིག་ཁྲིག་མེད། རེད་རེད། ཨ་ནི་སྐུ་ལ་སོགས་པ་བརྐོ་ཡ་ཡོང་ཐུབ་མེད་རྒྱུ་མཚན་གང་ཐུག་ད་ག་ཟེར་ན། དེའི་རྒྱབ་ལོགས་ན་ཐུག་ས་རྒྱག་མཁན། ལྷ་ཤེས་མཁན། དེ་ནས་མང་ཚོགས་ཀྱི་དད་པ། རེད། པར་ཁང་ན་དེ་བཞིན་དུ་རེད་བ། ཁོ་ཡིག་གཟུགས་འབྲི་མཁན། ར། དཔེ་ཆ་ཤེས་མཁན། ཞུ་དག་བྱེད་མཁན། ལག་རྩལ་ཡོད་མཁན། རེད། མགར་བ་ལ་སོགས་པ་ཁ་སང་ཤིང་བཟོ་ཡོད་ནི། དེ་མོ་བཟོ་ན་ད་གཟོད་ད་པར་ཁང་ཟེར་དེ་ཡོང་ཐུབ་མ་གཏོགས། རེད་རེད། རྒྱབ་ལོགས་དེ་ཚོ་མེད་ན་ང་ཚོ་བ་གི་མེད་གི། རིག་གནས་ཀྱི་བཟུང་སོན་ཡ་གཅིག་རེད་ང་ཚོ་ཡིན་ན་ད། ལགས་སོ་ལགས་སོ། དེས་ན་འདི་ད་དེ་རིང་གི་རྡོ་བརྐོས་ཀྱི་རིག་གནས་འདི་བཤད་སྐབས་ཁྱེད་རང་གི་ཡིན་གྱི་ན་ད་མང་ཆེ་བ་དང་མདོར་ན་གཅིག་ནས་རྡོ་བརྐོས་ཀྱི་རིག་གནས་འདི་དར་ས་ནས་ཁི་གེ་ཡན་ལག་མང་ང་ཟིག་ར། ལོ་རྒྱུས་ཀྱི་དུས་ཡུན་ངེས་ཅན་ཟིག་དེ་ཁི་གེ་རྨང་གཞི་བརྟན་པོ་ཟིག་མེད་ན་ད་དར་ཐུབ་ཀྱི་མེད་གི་ཟེར་གི་ཡོད་གི། དེའི་སྟབས་ཀྱིས་ང་ཚོ་ད་ཅིག་རྡོ་བརྐོས་ལྟ་བུ་ཟིག་ཡིན་ན་ཡང་འདི་ལ་ཅིག་རྡོ་བརྐོས་ཙམ་མ་ཡིན་པར་དེའི་རྒྱབ་ལྗོངས་ན་ང་ཚོ་རིག་གནས་ཀྱི་རྨང་གཞི་བརྟན་པོ་ཟིག་ཡོད་གི་ཟེར་གི། ལྷག་པར་དུ་ཁྱེད་རང་གི་འདི་ནས་ད་རང་གི་ཕ་ཡུལ་དཀར་གསལ་ཕྱོགས་དེ་ཡིན་གྱི་ན་དཔེ་མང་བོ་འདྲེན་གི་ཡོད་གི། དེས་ན་མཚམས་འདི་ནས་གཉིས་ཀ་ཡང་ཅིག་ཡུལ་དངོས་དེར་སོང་བས་དེའི་ཡིན་གྱི་ན་ལག་ཤེས་པ་དེ་ཚོ་ལ་ཅིག་ཡུལ་དངོས་ནས་བཅར་འདྲི་ཟིག་ན་ཆོག་གི། དེ་ར་གི་དེ་ར་གི། གི་ཕ་མེས་རང་མེས་ནས་ཡོད་ནི་ཟིག་མ་རེད། ང་ཆོ་སྡེ་བ་ནང་ནས་ད་འདི་རྒད་པོ་ཀ་བསོད་ནམས་འབུམ་ཟེར་ནི་ཟིག་དེ་མོ་དེ་ད་ཡོད་གི། ཤེས་གོ་གི། ཤེས་ནི་དེ་ནི་ད་ཁིར་གི་ང་ཆོ་ད་རུང་ཁིར་གི་ལོ་74རེད། 74ན་ཁིར་གི་ཡང་ཁ་ཡེ་ནར་ཛ་དེ་མོ་མྱི་30 40ཟིག་ཟབ་ཟིག་དེའི་འཕྲོ་གི་ད་ཁིར་གི་ཡང་དགེ་རྒན་ཁིར་གི་དགེ་རྒན་དང་པོ་མ་རེད་ལ། དེའི་འཕྲོ་གི་ཡང་ཁིར་གི་གཞན་ན་སོ་གཞན་གི་ཐུར་གི་ཡང་ངི་ཆོ་སོ། ད་ངི་དགེ་རྒན་ད་གི་དཔལ་འབྲུག་ཟིག་ཁིར་གི་ངས་ཁིར་གི་ལག་ནས་སྦྱངས་ནི་ཟིག་ང་ཁིར་གི་ལག་ནས་སྦྱང་གོ་དུས་ད་ང་ལོ་17རེད། ལོ་17གི་ལ་གི་ད་ངི་ཆོ་འདི་ནས་མ་ཎི་ར་བརྐོ་གོ་ནོ། ད་ཐར་མདོ་ར་བརྐོ་གོ་ནོ། འུ་ཆོ་སུ་དང་སུ་ཡིན་ན། ཡང་འདི་ཆུང་རིས་གི་འདི་ཁྱིམ་ཆུང་གི་དེ་ཁང་བ་རྙིང་བ། དེ་མོ་དེ་ཁང་བ་རྙིང་བ་ར་དེ་ཡང་ཕྱོགས་བཞི་ནས་དེ་གི་བཞག་བཞག་ནི་ར་དེ་ཡོད་གི་མོ། ཡོད་དེ་དང་ནི་ད་འདིར་རང་གི་ཅིག་བརྐོ་ད་སྦྱང་ད་དགོ་གི། རང་གི་བསམ་པ་དེ་འདོད་ཟིག་ཆུང་རིས་གི། དེ་དང་ནི་ད་ང་དགེ་རྒན་ཨ་ཁུ་དཔལ་འབྲུག་གི་ལག་ནས་ད་འདི་སྦྱང་ནས་ཁིར་གི་གསལ་བས། ད་ང་མཚོ་སྔོན་པོ་ད་བཞག་བཞག་ནས་དེ་གི་ཆེད་ལས་སོང་བས། དེ་སྦྱིན་བདག་ར་དེ་མོ་ད་ངོ་སྤྲོད་ཡིས། ད་དེ་གི་ད་ང་ད་འདི་མོ་ཟིག་ག་བརྐོས་བཏང་དེ། ཨོ་རེད། ད་འདི་ལག་རྟགས་ད་གི་འདི་རྫོང་རིམ་པ་ར་ཁུལ་རིམ་པ་འདི། ད་ ད་དགེ་རྒན་ཆེན་མོ་ཟིག་དེ་གི་ལག་རྟགས་རྫོང་རིམ་པ་ར་ཁུལ་རིམ་པ་གཉིས་ཀ་བྱིན་ཡོད། ད་རྒྱ་གི་བཤད་ན་ད་ཧྲི། དེ་གི་2014་གི་ལོ་བྱིན་ཟིག་དེ་ལག་རྟགས་ཧ་ནི་ཡོད། ཡང་འདི་རྒྱུན་འཛིན་པ་ཟེར་གོ་ན། རེད་རེད། རྒྱུན་འཛིན་པ་གི་ཡང་རྫོང་རིམ་པ་ར་ཁུལ་རིམ་པ་དེ་གཉིས་ཀ་ཡོད། དེ་ནས་ད་ང་ཚོ་རྡོ་བརྐོས་ན་ད་གཙོ་བོ་ང་ཚོའི་འདི་རྡོ་ཀ་གི་ལག་བརྐོ་གི། ལག་བརྐོ་གི་རྒྱུན་འཛིན་པ་ཟེར་ད་ངོ་མ་ང་ཚོ་སྡེ་བ་ནང་ན་ར་རྡོ་བརྐོ་མྱི་40་ཡར་རི་ཟིག་ཡོད་གི། ད་ང་ཚོ་དགེ་རྒན་དྲིན་ཆེན་མཆོག་དེ་ཡར་ཀ་ཟམ་གི་ས་ཡིན་ནི། ད་དེ་གི་དགེ་ཕྲུག་ར་མང་ནི་ར་ག་ཡི་བཏང་ན། ད་འདི་དེ་ནང་གི་ཅི་ཆི་གི་ག་ཡི་བཏང་ད་རྒྱུན་འཛིན་འདི་རྒྱུན་འཛིན་འདི་ད་ཆ་ཆོག་གི། ད་རང་གི་ལག་ཅིག་ཤེས་ནོ་འདི་ད་བརྗེད་མི་ཉན་གི་ད། ད་རང་གི་ད་བསམ་གི་ར་བ་ནི་ད་སྲིད་གཞུང་གི་ར་རྒྱུན་འཛིན་པ་གི་ལག་རྟགས་ར་བྱིན་ཡོད་ནི་རེད། ད་མུ་མཐུད་དུ་རྒྱུན་འཛིན་སྐྱོང་རྒྱུ་འདི། རྒན་ལགས་ད་འདི་གོང་ནས་ཉིད་ཀྱི་ད་ཁྱེད་རང་ཚོ་ཕ་ཡུལ་ག་སར་ས་ཆ་འདི་ཡིན་གྱི་ན་ལག་ཤེས་པ་འདི་ཚོ་དངོས་སུ་བཅར་འདྲི་བྱས་ནི་རེད། རེད། དེས་ན་ད་ཁོ་རང་ལ་མཚོན་ན་ང་ཚོ་རང་གི་ཆི་ཟེར་གོ་ནི་སྲོལ་རྒྱུན་ལྟར་དུ་ད་རང་གི་སྡེ་བ་ར་འདི་ནས་ཡིན་གྱི་ན་དགེ་རྒན་བསྟེན་བསྡད་བཏང་ནས་འདི་མོ་གི་དམངས་ཁྲོད་ཀྱི་ལག་ཤེས་པ་རེད། ཡིན་ན་ཡང་ད་ཁོ་རང་ལ་མཚོན་ན་འདིའི་སྟེང་ང་དུས་ཚོད་མང་བོ་ཟིག་སྤྱད་ལས། ད་སྐབས་ཡིན་ན་ར་ཁོ་བརྩམས་ཆོས་མང་པོ་དུས་ཚོད་ཐུང་ཐུང་གི་ནང་སྦྱང་ཐུབ་ཀྱི་མེད་གི། དེའི་རྒྱུ་མཚན་དེ་ཡིན་གྱི་ན་གཅིག་ཁོ་གི་ད་རང་གི་ལག་ཤེས་ཁོ་ན་ལ་བརྟེན་ན་དེ་དུས་ཚོད་མང་ང་ཟིག་འགྲོ་དགོས་གི། ཡིན་ན་ཡང་ད་སྐབས་ནང་ཀ་ད་ང་ཚོ་ཅིག་ད་དེ་རྣོ་གཟེར་ཟེར་གོ་ནི་ར་གང་ལྟར་ཀྱང་གློག་དང་འཕྲུལ་ཆས་ལ་སོགས་པའི་འདི་བརྟེན་ནས་བཟོས་ན་གཅིག་ནས་དུས་ཚོད་ཐུང་ཐུང་གི་ནང་བརྩམས་ཆོས་མང་བོ་བཟོ་ཐུབ་གི། གཉིས་ནས་ཁོ་གི་ཅིག་འཛད་སྤྱོད་པ་དག་གི་དགོས་མཁོ་ལྟར་དུ། གང་མགྱོགས་ཀྱི་ངང་ནས་འདོན་སྤྲོད་བྱ་ཐུབ་གི། འདི་ལ་སོགས་པ་གི་ལག་རྩལ་གསར་བ་འདི་དར་རེ་ཡོང་ན། ད་ང་ཚོའི་སྲོལ་རྒྱུན་གྱི་རིག་གནས་དང་ལག་ཤེས་འདི་ཅི་འདྲ་གི་ཆི་ཟེར་གོ་ནོ་ཕོག་ཐུག་ཡོད་གི། རེད། ཡང་རེད། གལ་ཏེ་ཅིག་གི་ཡིན་གྱི་ན་ད་ད་བར་གྱི་འཕྲུལ་ཆས་གསར་བ་ར་ལག་རྩལ་གསར་བ་འདི་བྱུང་བཏང་ན། ད་ཅིག་སྲོལ་རྒྱུན་གྱི་ལག་ཤེས་འདི་ཚོ་རིན་ཐང་ཆེ་མེད་གི་ཟེར་ཡ་དེ་མོ་གི་བསམ་ཚུལ་འདོན་མཁན་ཡང་ཡོད་ཀྱི་རེད། དེ་ཁྱེད་རང་གི་རེད། བསམ་བློ་ཆི་ཡི་དང་། ད་སྤྱིར་བཏང་འདི་ཁ་སང་དེ་རིང་གི་བོད་ཀྱི་གནའ་གི་སྲོལ་རྒྱུན་རིག་གནས་ཐོག་ལ་ད་ལྟ་སྟངས་འཛིན་མཁན་གི་ད་རྡོ་བཟོ་ཁེར་རོ་མ་རེད། རེད། བོད་ཀྱི་སྲོལ་རྒྱུན་རིག་གནས་གང་དང་གང་ཡིན་ན་འདི་ལ་དེང་རབས་ཀྱི་ལྟ་སྟངས་ཅིག་ར་སྲོལ་རྒྱུན་གྱི་ལྟ་སྟངས་གཉིས་གཉིས་ཡོང་གི་འདུག་ག། སྲོལ་རྒྱུན་གྱི་དེ་ཚོ་ཚང་མ་གི་ཨུ་ཚུགས་བརྒྱབ་ནས་དེང་རབས་ཀྱི་རིག་གནས་འདི་མི་ཧྲ་གི་ཟེར་ནས་ང་ཚོ་ཡིན་ན། རེད། དེང་རབས་ཀྱི་རིག་གནས་དང་ལེན་ནོ་འདི་ཚོ་གི་སྲོལ་རྒྱུན་རིག་གནས་དེ་མི་ཧྲ་གི། ད་དཔེར་ན་ང་ཚོ་དུས་ཚོད་ཀྱི་ཆ་ནས་ཡང་མི་འདང་གི་ཟེར་ནས། ཡང་ལག་ཆ་གི་ཐོག་ནས་ཡང་ང་ཚོ་ཡིན་ན་ཅིག་ཐབས་སྡུག་རེད་ཟེར་གྱི་ན་མ་ཇུས་ལེན་ཟེར་གྱི་དང་བཤད་གི་ར་ག། ད་ང་ཚོ་སྤྱིར་བཏང་མི་རིགས་གང་དང་གང་གི་སྲོལ་རྒྱུན་རིག་གནས་དེ་དེང་རབས་དང་འབྲེལ་ནས་འཕེལ་རྒྱས་འགྲོ་དགོས་ན། ཡིན་གཅིག་མིན་གཅིག་ང་ཚོ་དེང་རབས་ཀྱི་རིག་གནས་འབྲེལ་བ་བྱ་དགོས་གི། དེ་རེད། དེ་འབྲེལ་འདྲིས་བྱ་དགོས་གི། འབྲེལ་འདྲིས་བྱེད་ནོ་གོ་རིམ་གྱི་ཐོག་ནས་བཤད་ན་ང་ཚོ་ཡིན་ན་མིན་ན་སྲོལ་རྒྱུན་ཡང་རྒྱུན་འཛིན་ཡིན། དེའི་ཐོག་དེང་རབས་ཀྱི་ལག་རྩལ་འདི་ལེན་དགོས་ད་ཧ་ཅང་ད་གནད་འགག་ཅིག་རེད། དཔེར་ན་ཁ་སང་དེ་རིང་ང་ཚོ་ཅིག་རྡོ་བཟོ་གི་རིག་གནས་དེ་ཡང་ཆི་མོ་ཟིག་ཟེར་ན། ལ་ལ་ཟིག་གི་ཐད་ཀར་དུ་ང་ཚོ་སྐྱ་ཐིག་བརྒྱབ་དང་ཐད་ཀར་དུ་ལག་རྩལ་བརྐོས་བཏང་ནི་རེད། རེད། ལ་ལ་གི་ཁ་སང་དེ་རིང་ང་ཚོ་ཡིན་ན་ཆི་ཟེར་གོ་ནི་རེད། ཤོག་ཐོག་རང་གི་སྐྱ་ཐིག་བརྒྱབ་ནས་བྲིས་དང་དཔར་བཏང་སོང་ཡིན་ད། སྔ་མ་བྲིས་ཡོང་དུ་ཇེ་ཆེ་བཏང་ནི་བརྐོས་བཏང་ནི་ར། དེ་ནས་ད་གློག་ཀླད་གི་ཐོག་ནས་མཚམས་མཚམས་ང་ཚོ་ཇེ་ཆེ་བཏང་ཡོང་རེད། སྔ་མ་ཆུང་ཆུང་ཅིག་བྲིས་ཡོང་ན་ཡང་ཇེ་ཆེ་བཏང་ཡོང་རེད། ང་ཚོ་ཆི་ཟེར་གོ་ནི་རེད། དབུ་ལ་སོགས་ཇེ་ཆེ་ཡོད་རྒྱུ་ཁ་ནི་ར། རེད། ཐུག་ས་ཐོག་ནས་ང་ཚོ་ཙི་གེ་ཟིག་འགལ་རྒྱུ་ཁ་ནི་ར། དེ་ཡོང་གི་ད་འོ་ནི་ར། དེ་རེད། ཡོང་བའི་སྐབས་ཐོག་དེ་ལ་ད་ང་ཚོ་མཉམ་འཇོག་དགོས་པ་དེ་ད་འདི་རེད། ངེས་པར་དུ་འདི་རེད། འདི་ལ་ཡིན་ད། འདི་དང་བསམ་ནི་གི་ང་ཚོ་ཡིན་ན་དེང་རབས་ཀྱི་ལག་རྩལ་དེ་མེད་སོང་ན། སྲོལ་རྒྱུན་སྲོལ་རྒྱུན་གྱི་ཟ་མ་ཆོད། དེང་རབས་དེང་རབས་ཀྱི་ཟ་མ་ཆོད། རེད། ཕྱི་གི་རྣམ་པ་བལྟས་ན་དེང་རབས་ཀྱི་ལག་ཆ་ན་མོ་ཟིག་རེད། སྲོལ་རྒྱུན་དེ་མོ་ཡོང་མ་ཐུབ། དེ་རེད། དེ་ནོ་རྐྱེན་ད་འདི་འགལ་བ་མང་བ་བྱུང་གི་ད་ནོ་རྐྱེན་གི་ད་ཡིན་གཅིག་མིན་གཅིག་རིག་གནས་གང་དང་གང་འཕེལ་རྒྱས་འགྲོ་དགོས་ན་དེང་རབས་ཀྱི་ང་ཚོ་ཡིན་ན་ལག་རྩལ་ཡིན་ན་འདྲ། དེང་རབས་ཀྱི་རིག་གནས་ལ་འབྲེལ་བ་བྱས་ནས་འཕེལ་རྒྱས་འགྲོ་དགོས་ན་100%་རེད། ང་ཚོ་ཡིན་ན་ད། རེད་རེད། གལ་ཏེ་དེ་འབྲེལ་བ་བྱེད་མ་ཐུབ་ན་ང་ཚོ་དེ་ཟ་མ་ཆོད་ན་ད་ཉམས་རྒྱུ་རེད། ཡང་ལ་ལ་གི་ང་ཚོ་ཡིན་ན་ཅིག་དེང་རབས་ཡེད་དགོས་གི་ཟེར་ནས་སྲོལ་རྒྱུན་ཡེད་དགོས་གི་ཟེར་ནས་ཡང་སྲོལ་རྒྱུན་འཛིན་དགོས་གི་ཟེར་ནས། ད་དེ་ཡང་མ་རེད། དེ་རེད། ང་ཚོ་དབུ་མའི་ལམ་གི་ཐོག་ནས་ང་ཚོ་ཡིན་ན་གཅིག་གཅིག་ག་མི་འགལ་བའི་ཐོག་ནས་སྲོལ་རྒྱུན་གཙོ་བོ་བྱས་ནས་དེང་རབས་ཀྱི་ལག་ཆ་དེ་ང་ཚོ་ཡང་བེད་སྤྱད། སྲོལ་རྒྱུན་ལ་ང་ཚོ་ཡིན་ན་ཅིག་མི་གནོད་ནས། སྲོལ་རྒྱུན་གྱི་མ་ཡིག་ཇི་མ་ཇི་བཞིན་ཐོན་ཐུབ་ནས་དེ་མོ་ཟིག་ཐུབ་ན་ངས་ལྟ་རྒྱུ་ཧྲ་རྒྱུ་རེད་བསམ་གི། ལྟ་རྒྱུ་ཡིན་ད། དེ་གནད་འགག་རེད་བསམ་གི། རེད་རེད། འོ་ལགས་སོ། དེས་ན་འདི་ད་ཁྱེད་རང་གི་གོང་དུ་གསུངས་པ་ནང་བཞིན་གཙོ་བོ་རིག་གནས་གང་དང་གང་ཟིག་ཡིན་ན་ར་ཁི་གི་རིན་ཐང་ན་འགྲོ་དུ་མངོན་ས་བོ་ད་ང་ཚོ་དུས་རྒྱུན་གྱི་འཚོ་བའི་ཁྲོད་དུ་ནས་མངོན་དགོས། རེད། ད་ང་ཚོ་དུས་རྒྱུན་གྱི་འཚོ་བའི་ཁྲོད་དུ་ན་ཅིག་བེད་སྤྱོད་ཀྱི་རིན་ཐང་ཆེ་ཟིག་མེད་ན་ད་རིག་གནས་ཁི་གི་ཅིག་ཡུན་རིང་ང་གནས་རྒྱུ་གི་གཏན་ཚིགས་དུ་མེད་ནི་དེ་མོ་ཆགས་འགྱོ་ག། རེད། དེ་འདི་ན་ད་སྐབས་ཡིན་གྱི་ན་ད་ང་ཚོ་སྔོན་ཆད་ཡིན་གྱི་ན། ད་ང་ཚོ་དགོན་པ་ཟིག་ཡིན་ན། ཁྱིམ་ཚང་གི་ཡིན་གྱི་ན་ཁང་བ་ཟིག་བཟོ་ན་ཁ་ཚང་ང་ད་ང་ཚོ་ཤིང་བཟོ་རྡོ་བཟོ། ཐ་ན་མགར་ར་དེ་ཚོ་ཁ་ཚང་ཡིན་གྱི་ན་ད་རང་གི་ས་གནས་ན་ཡོད་ནི་ལག་ཤེས་པ་དེ་མོ་རེད། ཡིན་ན་ཡང་ད་སྐབས་ནང་ཀ་དེ་ཚོ་ཐམས་ཅད་པོ་རིམ་བཞིན་ ད་ཇེ་ཉུང་བ་སོང་། ད་སྐབས་ཡིན་གྱི་ན་ད་རུང་ཤུལ་བཞག་རིག་གནས་ཀྱི་གྲས་སུ་འཇོག་གི་ཡོད་ཟེར་གོ་གི། འདི་ཡང་ཕྱོགས་གཅིག་ནས་ང་ཚོ་དེའི་སྐོར་གི་ཡིན་གྱི་ན་ལག་ཤེས་ར་རྒྱུན་འཛིན་བྱེད་མཁན་འདི་ཚོ་ཧ་ཅང་ཉུང་ནོ་ད་ཡང་མཚོན་ཐུབ་གི། ལྷག་པར་དུ་ཡིན་གྱི་ན་ད་ང་ཚོ་སྲོལ་རྒྱུན་གྱི་ཁྲོད་ནས་ཅིག་རྡོ་བཟོ་དང་། མགར་བཟོ་ཟེར་ན་དེ་འདྲ་མཐོང་ཆེན་མི་བྱ་ནས། ཡང་ང་ཚོ་ཅིག་ལྷ་སྐུ་ར་འདི་གི་ཡིན་གྱི་ན་ཅིག་ཡང་ཚོང་ཟེར་ན་འདྲ། ད་འདི་མོ་གི་ཡིན་གྱི་ན་བྱ་བ་གཉེར་ན་དེ་ཚོ་ལ་ཡང་ལྷག་ཏུ་ཡིན་གྱི་ན་ཅིག་ལྟ་ཚུལ་འཛིན་ནས། དེ་མོ་གི་རྐྱེན་གྱིས་ཡང་ང་ཚོ་དེང་རབས་ཀྱི་ཚོང་ལས་འདི་ཡང་ཅིག་ཁ་ཕྱོགས་ཐུབ་གི་མེད་ནས་དེ་མོ་བཟོ་གི། དེ་ཡིན་ན་འདིའི་བར་འདི་ནས་ང་ཚོས་ཆི་ཡི་བསམ་བློ་བཏང་ན་འགྲིག་གི། རེད། སྤྱིར་བཏང་ང་ཚོ་བོད་ལ་བཤད་རྒྱུན་ཡོད་ནོ་ཆི་ཟིག་ཟེར་ན། ཁ་མཁས་ན་སྡེ་བའི་དཔོན་པོ་ཟེར་ནས། ལག་མཁས་ན་ང་ཚོ་སྡེ་བའི་གཡོག་པོ་ཟེར་ནས། ད་མགར་བ་ལ་སོགས་ཤིང་བཟོ་ལ་སོགས་པ། དེ་ཚོ་ང་ཚོ་ཅིག་པའི་ད་ཅིག་ཁྱིམ་ཚང་ཡིན་ན་འདྲ། དེ་རྗེས་འབྲང་གི་ང་ཚོ་ཡིན་ན་ལག་རྩལ་པ་ཡིན་ན་འདྲ། དེ་ཚོ་མཐོང་ཆེན་པོ་བྱེད་ནི་ཟིག་མ་རེད། བོད་འདི་ཡིན་ན་ད། ནི་རེད། སྤྱིར་བཏང་ཁོ་རང་མི་རིགས་ཀྱི་ལག་རྩལ་ལ་ང་ཚོ་མཐོང་ཆུང་བྱེད་ནི་ཟིག་མི་རིགས་ཟིག་མ་རེད། སྐད་ཆ་དྲང་མོ་བཤད་ན་ང་ཚོ་བོད་དུ་སྐྱོན་བཟུང་དེ་རེད། རེད་རེད། ལག་ཤེས་ལག་ཤེས་བཟུང་དེ་དཔེ་མཐོང་ཆེན་པོ་བྱས་ནས་གསར་གཏོད་རེད་ཟེར་ཡ་དེ། རྩ་ཆེན་པོ་ཟེར་ཡ་ཅིག་མ་རེད་ལ། རེད། ངོ་མ་ཡིན་ན་ཡང་ང་ཚོ་ཅིག་རེབ་གོང་གི་ལྷ་བཟོ་ཟེར་ན་འདྲ་རྡོ་བཟོ་ཟེར་ན་འདི་ཚོ་ཆེ་སོང་རྒྱག་གོ་ཟེར་ནས་ང་ཚོ་བཤད་ནས་ད་དཔེ་མ་གཞི་བྱས་ནས་ང་ཚོ་ཡིན་ན་དེ་མོ་ལོ་རྒྱུས་བྱུང་ཡོད་གི། རེད། དེ་ནོ་རྐྱེན་གི་ད་ཆི་ཟེར་གོ་ནི་ར། གཅིག་འདི་རེད། མཐོང་ཆུང་བྱེད་ཡ་གི་རིག་གནས་འདི་རེད། གཉིས་ཁ་སང་དེ་རིང་ང་ཚོ་དེང་རབས་ཀྱི་ང་ཚོ་ཡིན་ན། རིག་གནས་གསར་བ་འདི་ད་ལག་རྩལ་གསར་བ་འདི་དར་ཡོང་རེད། ད་རྡོ་བཟོ་ཡིན་ན་འདྲ། ད་ནི་ཤིང་བཟོ་ཡིན་ན་འདྲ། ད་ནི་པར་བརྐོ་ཡིན་ན་འདྲ། ཤིང་པར་གི་དཔེ་ཆ་འདི་ཇེ་ཉུང་བཀོལ་སྤྱོད་ཡེད་རྒྱུ་ཇེ་ཉུང་བ་སོང་ན། རེད། རང་བཞིན་གི་ཤིང་པར་བརྐོ་མཁན་གི་ང་ཚོ་ལག་རྩལ་པ་དེ་ཚོ་ད་རང་བཞིན་གི་ཉམས་འགྱོ་བ། དེ་ཡིན་པའི་སྐབས་དེ་ལ་ད་ང་ཚོ་ཡིན་ན་ད་རྒྱལ་ཁབ་ཁ་སང་དེ་རིང་ཤུལ་བཞག་རིག་གནས་ཟེར་མཐོང་ཆེན་པོ་བྱ་དགོས་ཡ་ར། རེད། གཙོ་བོ་དེ་རེད། ད་ལྟ་འདིའི་ཐོག་ནས་ཆི་བསམ་བློ་གཏོང་དགོས་ཟེར་ན། མིག་སྔར་གི་གནས་ཚུལ་བལྟས་ན་ང་ཚོ་ཡིན་ན་ཤིང་པར་ལ་མཚོན་ན། དེ་རིང་ནངས་ཀ་གི་ང་ཚོ་ལྕགས་པར་ལ་ལྟ་བ་དེ་སྟབས་བདེ། རེད། མགྱོགས་པོ་ཡིན་ནི་དེ་མོ་ཟིག་རེད་ད་དེ། རེད། དཔེ་ཆ་ཉོ་དགོས་ན་ར་ས་གི། གོང་ར་སྟབས་བདེ་གི། ད་ཡིན་ན་ཡང་། ཁ་སང་དེ་རིང་གི་དཔེ་སྐྲུན་ཁང་སོ་སོ་ནས་དཔར་གི་དཔེ་ཆ་འདི་ལོ་ཆི་མོ་ཟིག་གནས་ཐུབ་གི། ང་ཚོ་ཡིན་ན་ད། ལོ་100་གནས་ཐུབ་གི་ནང་མི་ཐུབ་གི། དཔེ་ཆ་དེ་དཔར་ཡོང་རེད། ལོ་300་གནས་ཐུབ་གི་མི་ཐུབ་གི། དེ་ངས་ད་གནད་དོན་རེད་བསམ་གི་ད་ཡིན་ད། དེ་ཡིན་པའི་སྐབས་དེ་ལ་ད་ང་ཚོ་གི་ཡིན་ན་ཅིག་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ནས་ལ་ལ་ཅིག་ང་ཚོ་དངོས་ཡོད་གནས་ཚུལ་གི་ང་ཚོ་ལ་ཡིན་ན་ད་རང་བཞིན་གི་ཁོ་དོར་འགྱོ་གི། ཡིན་ན་ཡང་། ཡུན་རིང་ལ་བསམ་བློ་བཏང་བ་ཡིན་ན། རེད། ལོ་100་200་བསམ་བློ་བཏང་བ་ཡིན་ན། དེང་རབས་ཀྱི་ང་ཚོ་ཤོག་འདི་ཚོ་ཡུན་རིང་གནས་ཐུབ་མི་ཐུབ་དེ་ང་ཚོ་དོགས་པ་ཅིག་རེད། རེད། དཔེར་ན་ང་ཚོ་ཁ་སང་དེ་རིང་རེབ་གོང་ནང་ལ་མ་ཎི་བསྐོར་ཡོད་ནོ་དེའི་ནང་གི་གཟུངས་གཞུག་གི་ཤོག་དེ་ཚོ་ཡིན་ན་མང་ང་དཔར་ཡོང་རེད། ལོ་20་ཐམ་པ་ཞིག་ཡོང་རེད། ལ་ལ་ཙེ་པེ་ད་སྡུག་ལོག་ད་ག་དེ། དེ་རེད། ཉར་ཚགས་ཡེད་ཐུབ་གི་མེད་ཀ། དེ་ཡིན་པའི་སྐབས་དེ་ལ་ད། ཁ་སང་དེ་རིང་ང་ཚོ་ལྕགས་པར་གི་ལམ་ནས་དཔར་གི་ད་ནོ་གི་གཞུང་སྒེར་གཉིས་ཀའི་ཐོག་ནས་མ་འོངས་པ་ན་ད་སྒེར་གི་ལ་ལ་གི་ཤིང་པར་ཐོག་ནས་དཔར་ཐུབ་ན་ཧྲ་གི་ཟེར། དེ་རེད། ཤོག་དེ་རྩ་ཆེན་པོ་རེད། ཡུན་རིང་ཉར་ཚགས་བྱེད་ཐུབ་གི་ཟེར། ད་ལྟ་ང་ཚོ་བོད་ནང་ན་ཡོད་ནོ་གི་དཔེ་ཆ་ལ་ལ་ཅིག་ལོ་300་འགོར་ན་དུ་བསྡད་འདུག་གི། དེ་རེད། དཔེར་ན་རེབ་གོང་གི་བཀའ་ཟུར་ལྟ་བུ་སོང་ཉིན་ན་ང་ཚོ་ཡིན་ན་གང་རེད། སྟངས་འཛིན་གི་ང་ཚོ་ཕག་སྟངས་འཛིན་གི་ང་ཚོ་པར་བཟོ་གི། དེ་རེད། སྟངས་འཛིན་གི་ལྟག་ན་བྲིས་ཡོད་ནོ་གི་རྒྱ་སྲང་ན་བྲིས་ཡོད་ནོ་དེ་ནམ་ཚོད་དཔར་ཟིག་ཟེར་ན་གོང་མ་ཆན་ལུང་དགུང་ལོ་41་ཡིན་དུས་དཔར་ཟིག་གོ་དེ་ན། དེ་གི་སུ་ཡོང་ན་སྤྱི་ལོ་1750་ཐམ་པ་50་51་གི་ལོ་ཁེལ་ཡོད་གི། དེ་རིང་ནངས་ཀ་ཤིང་པར་དུ་ཡོད་གི་ད་དེ། དེ་ཡི་གེ་ཞེ་གི་གསལ་བོ་རེད། ཡི་གེ་ཞེ་གི་གསལ་བོ་རེད། དེ་ནང་བཞིན་བྱས་ནས་སྐབས་དེ་ལ་ད་སྟངས་འཛིན་ལ་སོགས་པ་ཕག་ལ་སོགས་ཉོ་མཁན་མང་ནོ་གི་རྐྱེན་གི་བཀའ་ཟུར་ང་ཚོ་ཡིན་ན་ཅིག་དགོན་ཆེན་གི་འདུས་བཟང་ཆོས་གླིང་གི་དཔེ་ཆ་སོ་སོ་གི་མཇུག་བྱང་ན། ཡིག་མཁན་དགེ་སློང་བཀྲ་ཤིས་རྒྱ་མཚོ་ཟེར་གྱི་ན་མ། སྐད་མཁན་དགེ་སློང་ཆོས་ཀྱི་རྒྱ་མཚོ་ཟེར་གྱི་ན་མ། སྨོན་ལམ་རྒྱ་མཚོ་ཟེར་གྱི་ན་མ། བློ་བཟང་ཕུན་ཚོགས་ཟེར་གྱི་ན་མ། དེ་ནས་བསམ་གཏན་རྒྱ་མཚོ། བློ་བཟང་ཆོས་ལྡན་ཟེར་གྱི་ན་མ། མང་ཅིག་མྱིང་ཐོན་འདུག་གི་སྐབས་དེ་དེ་ན་རེད། དར་བ་དུ། ལྷག་པར་དུ་ཁ་སང་དེ་རིང་རེབ་གོང་རིག་མཛོད་ཀྱི་ནང་ལ། འདི་མོ་ཟིག་བཟོ་ག། བཀའ་ཟུར་པར་བརྐོ་བ་ཟེར། མདོ་དབུས་གཙང་གསུམ་དུ་མིང་གི་རོལ་མོ་འབྲུག་བཞིན་རྒྱས་པ་ཟེར་བྲིས་ཡོད་གི། འདི་མོ་བཟོ་གི། ཡིག་ཆ་ད་ང་ཚོ་དག་མི་དག་བཤད་གོ་ནི་མ་རེད། རེད། རེབ་གོང་རིག་མཛོད་འདི་ད་ངོས་ནས་བཤད་ན། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སྐབས་ད་དེ་མོ་ཟིག་གི་སྐབས་བྲིས་ནི་ཟིག་རེད། ད་རྒྱལ་དབང་ངོས་ནས་རྒྱ་མཚོ་བསོད་ནམས་རྒྱ་མཚོ་སྐབས་བྲིས་ནི་ཟིག་རེབ་གོང་རིག་མཛོད་འདི། དེ་རེད། ད་འདི་ལ་དག་མི་དག་མང་བཤད་གི་ད་ཡིན་ན་ཡང་། དེའི་ནང་ལ་ད་བཀའ་ཟུར་པར་བརྐོ་བ་ཞེས་མདོ་དབུས་གཙང་གསུམ་དུ་མིང་གི་རོལ་མོ་འབྲུག་བཞིན་རྒྱས་པའི་ཟེར། མིང་འཛིན་མཁན་པར་བརྐོ་སྦྱིན་པ་རྒྱ་མཚོ་ཟེར་ནས་ང་ཚོ་མྱིང་ལ་སོགས་ཐོན་དང་ནོ་རྐྱེན་སྐབས་དེ་དེ་ཞེ་གི་མདོ་དབུས་ཁམས་གསུམ་མྱིང་ཆེ་གི་ཟེར་གི་ད་ག། དེ་རེད་དེ་རེད། དཔེ་ཆ་བཀོལ་སྤྱོད་ཆེ་ག། ཚང་མ་དེ་དགོས་དང་ད་མྱིང་ཆེ་སོང་ནི་རེད། དེ་རིང་ནངས་ཀ་ཤིང་པར་འདི་ང་ཚོ་ཡིན་ན་ཅིག་བཀོལ་སྤྱོད་མ་ཆེ་ན། ཨ་ནི་པར་བརྐོ་ལག་རྩལ་ཉམས་སོང་ནི་རེད། དེ་ནོ་རྐྱེན་གི་རང་བཞིན་གི་འདི་མོ་ཟིག་ཡོང་གི་ད་འོ་གི་ར། ཡིན་ན་ང་ཚོ་བསམ་བློ་གཏོང་དགོས་དེ་ཆི་རེད་ད་ཡུན་རིང་གནས་ཐུབ་མི་ཐུབ། དེ་རིང་ནངས་ཀ་གི་ལྕགས་པར་འདི་ཚོ་ང་ཚོ་ཅིག་གཟུངས་གཞུག་ཟེར་གྱི་ན་མ་ཅིག་འཇོག་དགོས་ན་ལོ་100་གནས་ཐུབ་མི་ཐུབ་ད་ང་ཚོ་དོགས་པ་རེད། རེད། དེ་ནོ་རྐྱེན་གི་མིག་སྔར་གི་གནས་ཚུལ་ཁུར་བ་ལ་བལྟས་ཏེ་དང་སྲོལ་རྒྱུན་རིག་གནས་ཚང་མ་ང་ཚོ་ཅིག་ ད་ཅིག་ད་དགོས་མཁོ་མེད་གི་ཟེར་ཡ་དེ་བཤད་ཁ་དཀའ་མོ་རེད། ལགས་སོ། ང་ཚོ་མཉམ་འཇོག་གོ་འདི་ལ་ཡིན་ན་མིན་ན་དེ་རྒྱུན་འཛིན་ཡེད་དགོས། ཉུང་ན་ཡང་ལག་རྩལ་དེ་མི་རབས་མི་རབས་བར་དུ། ཁ་སང་དེ་རིང་ལྕགས་པར་ལ་སོགས་པ་དར་སྤེལ་བྱུང་ན་ཡང་ཤིང་པར་གི་རིགས་དེ་དོ་ཡིན་ན་དགོན་པ་སོ་སོ་གི་ང་ཚོ་ཡིན་ན་ཅིག་རྒྱུན་འཛིན་ཡིན་ནས། མི་གྲངས་ཉུང་ན་ཡང་བ་སོ་གནས་ཚུལ་གི་ངོ་མ་དེ་ཡང་བསྐྱར་དཔར་ནས་དེ་གི་ཐུག་ན་ཡིན་ན་མ་འོངས་ན་ང་ཚོ་ཡིན་ན་ད་ཅིག་ཡུན་རིང་གནས་ཐུབ་ཡ་དེ་ཕལ་ཆེར་ཕན་པ་ཡོད་ཀྱི་རེད་བསམ་གི། ལ་ལ་ཅིག་དོན་དག་ལ་ལ་ཅིག་དེ་མོ་ཟིག་རེད། ཨོ་ལགས་སོ། དེ་དོན་ཡིན་ད་ང་ཚོ་ཡིན་ན་ཅིག་ཆོས་སྲུང་རྒྱག་གོ་གི་ཟེར། ད་ཅིག་དཔེར་ན་ཅིག་ང་ཚོ་སྐྱབས་འགྲོ་བསླབ་བྱ་གི་ནང་ན། སྒྲུབ་པའི་བསླབ་བྱ་གསུམ། དགག་པའི་བསླབ་བྱ་གསུམ་ཟེར། སྐྱབས་འགྲོ་བསླབ་བྱ་གི་ནང་ལ་ནང་པ་ཞིག་ཡིན་ན་ནི་ཟེར་གི་ར་ག། ཡ་རེད། ད་ཆོས་སྲུང་རྒྱག་ཡ་འདི་ཚོ་དེ་ནས་ད་གི་ང་ཚོ་ཡིན་ན་སངས་རྒྱས་ཆོས་དཀོན་མཆོག་འདི་ཚོ་ཡིན་ན་ད་གཏའ་མ་བཞག་གཏོང་མཁན་ར་མ་འདི་ཚོ་དཔེ་ད་ཅིག་ད་ང་ཚོ་སྐྱབས་འགྲོ་བསླབ་བྱ་དང་འགལ་བ་རེད་བཤད་གི་ར་འོང་ནི་རེད། ཡ་རེད། ད་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་ཀྱི་ནང་ན་སྡེ་བཞི་ཟེར། ད་ཆོས་ཀྱི་སྡེ། ནོར་གྱི་སྡེ། དེ་འདོད་པའི་སྡེ། ཐར་པའི་སྡེ་ང་ཚོ་བཞི་གསུངས་ཡོད་རེད། ཆི་ཟིག་གོ་ནི་རེད། ཆོས་ཀྱི་སྡེ་དང་ཐར་པའི་སྡེ་དེ་ང་ཚོ་ཡིན་ན་དམ་པའི་ལྷ་ཆོས་སྐོར་ཁྲིད་དེ་ལ་ང་ཚོ་ཡིན་ན་ད། འདོད་པ་དང་ནོར་ཟེར་བ་དེ་ང་ཚོ་ཡིན་ན་འཇིག་རྟེན་གྱི་སྐོར་ཡིན་ནོ་རྐྱེན་གྱིས་སྟོན་པ་བཅོམ་ལྡན་འདས་ཀྱི་ཐེག་པ་ཆེན་པོའི་ཆོས་ནང་ལ་ར་སྡེ་བཞི་ཟེར་བ་དཔེ་གནད་འགག་ཆེན་པོ་བཞི་ཟིག་ར་ག། དེའི་ནང་ནས་རང་རང་གི་འདོད་པ་སྒྲུབ་དགོས་པ་ཡིན་ན་འདོད་པའི་སྡེ་དེ་ཡིན་ན་ད་ནོར་སྒྲུབ་དགོས་གི་ཟེར། དཔལ་འབྱོར་སྒྲུབ་དགོས་གི་ཟེར་ནས། ད་ལྟ་ང་ཚོ་བོད་ཀྱི་ཅིག་ཆོས་ཀྱི་ང་ཚོ་ནང་དོན་བཤད་ཡ་དེ་ཚོ་ལ་སྐོར་ལོག་སོང་ནས། ཨ་ནི་སངས་རྒྱས་ཀྱི་སྐུ་ལ་སོགས་པ་ཅིག་བཞེངས་པ་ཡིན་ན་ཆོས་སྲུང་རེད་ཟེར་ནས་ང་ཚོ་མཐའ་གཅིག་ཏུ་ང་ཚོ་དགག་པ་བརྒྱབ་ནས། ཆོས་ཡང་གསལ་བོ་མ་ཤེས། ཡ་རེད། ཤེས་ན་ཡང་ལ་ལ་ཟིག་གི་དཔེ་ཆོས་སྒྲུབ་མདོག་མདོག་བྱས་ནས་ང་ཚོ་ཡིན་ན་མི་རིགས་སྤྱི་ལ་ང་ཚོ་བསམ་བློ་མ་གཏོང་བ་བྱས་ནས། སྒྲུབ་ཆོག་ནི་མ་རེད་ཟེར་ནས་ངོ་མ་ལག་རྩལ་ཉམས་འགྲོ་བ་དེ་འདྲ་ཡོང་གི་འདུག་ནི་རེད། ཡ་རེད། དེ་ཡིན་པའི་སྐབས་དེ་ལ་ད་ང་ཚོ་ཡིན་ན་ད། ཆོས་ལོག་སྲུང་ལོག་ཟེར་བ་དེ་ཚོ་ན་ང་ཚོ་ཆོས་སྲུང་ཟེར་གོ་དུས། ཁེ་སྤོགས་ཚད་ལས་འདས་པ་བླངས་པ། མང་ཚོགས་ལ་མགོ་བསྐོར་བ། སངས་རྒྱས་ཀྱི་སྐུ་གཅིག་བཞེངས་ན་ང་ཚོ་རྡོ་སྐུ་གཅིག་བཞེངས་ན་རྡོ་གི་རིག་གནས་སྐོར་བཞེངས་ན། ང་ཚོ་ཡིན་ན་ཆི་ཟིག་ཚད་དང་ལྡན་པ་མ་ཡིན་པ། ཕྱག་བྱ་ལ་སོགས་པ་མི་ཚང་བ། དེ་འདྲ་ཅིག་ལ་ང་ཚོ་ཡིན་ན་ད་ཆོས་ལོག་ཟེར་ན་སྲུང་ལོག་ཟེར་ན་མ་གཏོགས་སྤྱིར་བཏང་གི་ཁོ་ཐོབ་ཡ་གི། མང་ཚོགས་ལ་ཞབས་ཕྱི་སྒྲུབ་ཐུབ་ཡ་གི་ཁོ་ཐོབ་ཡ་ཅིག་ཐོབ་སོང་ན་དེ་ངས་ཚེ་ཆོས་ལོག་ཡིན་གྱི་མ་རེད་བསམ་གི་དེ། རེད། ད་ང་ཚོ་སྤྱིར་བཏང་ཡོན་ཟེར་གི་རེད་དེ། ཨོ་ལ་ཡོན་རེད། ཁོ་ཡོན་སྟེར་དགོས་པ་དེ་ལག་རྩལ་དེ་གནས་ཐུབ་གི་མོ། དེ་ནོ་རྐྱེན་གི་ད་མང་ཚོགས་ཡིན་ན་ར་ང་ཚོ་ཡིན་ན་འདི་ཕྱོགས་ལ་བསམ་བློ་བཏང་ནས། འདི་གོ་བ་ཟ་གཏིང་ཟབ་མོ་ཟིག་ལེན་དགོས་ངེས་ལྟ་གི་ན། ང་ཚོ་གི་བོད་གི་སངས་རྒྱས་ཆོས་ལུགས་གི་ནང་ན་ནོར་མི་དགོས་སྒོར་མོ་མི་དགོས་ཟེར་གི་ནོ་མ་རེད་མོ། རེད། གུང་ཐང་བསྟན་པའི་སྒྲོན་མེ་གི། དགེ་ལྡན་བསྟན་པ་རྒྱས་པའི་སྨོན་ལམ་ན་བསྟན་པའི་སྦྱིན་བདག་མངའ་ཐང་དར་བ་དང་བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ཡ་གི། རེད། བསྟན་པའི་སྦྱིན་བདག་ཟེར་ཡ་དེ། སྦྱིན་བདག་དེ་མངའ་ཐང་ཟེར་གོ་དེ། བསྟན་པའི་སྦྱིན་བདག་དེ་ང་ཚོ་ཚོང་ལ་སོགས་པ་ང་ཚོ་དཔལ་འབྱོར་སྤེལ་དགོས་ཟེར་གོ་ག། རེད་རེད། མང་ཚོགས་ཀྱི་དཔལ་འབྱོར་འཕེལ་དགོས་ན་ལག་རྩལ་ཡོད་ས་ཟ་སོང་ན་ཚད་དང་ལྡན་པ་སྒོ་ནས་མང་ཚོགས་ལ་ཞབས་ཕྱི་སྒྲུབ། ཚད་དང་ལྡན་པ་གི་ལས་ཡོན་དེ་བླངས། དེ་ཡིན་ན་ངས་ལྟ་རྒྱུ་དེ་སྲུང་ལོག་ཡིན་གྱི་མ་རེད་བསམ་གི་ད་ལ་ཡིན་ད། རེད་རེད། ད་ང་ཚོ་ཅིག་རྒྱུན་ལྡན་གྱི་ཁྱིམ་ཚང་ཟིག་ག་མཚོན་ན་ང་ཚོ་ཅིག་ཐེབས་རྩ་ཟིག་ཡིན་ན་འདྲ་སྐུ་ངོ་ཟིག་ཡིན་ན་འདྲ་འདི་ལ་སོགས་པ། ར་དེ་ཅིག་རང་གི་ལག་པ་འགུལ་བའི་ལས་སྒོ་ནི་དེ་མོ་ཧ་ཅང་ཉུང་ཉུང་ར་ད། རེད་རེད་རེད། རེད། དེ་ན་ད་བ་ལས་ང་ཚོ་གི་འདི་ཕྱོགས་དེ་ཉམས་མ་བཞག་པ་ཡིན་ན་ལག་རྩལ་རང་ལ་ཡོད་ནི་རེད། ངོ་མ་ཡོད་ནི་རེད། ཚང་མ་དེ་མོ་དེ་བྱེད་ལས་ཁྱོང་ད་ཚང་མ་ཧ་ར་ཡིག་དང་། ད་ལྟ་མི་རིགས་གཞན་པ་གི་ང་ཚོ་ཡིན་ན་ཅིག་དེ་ཟུག་ལས་ཡོང་རེད། ང་ཚོ་དེའི་ལོག་ནས་ཕྱིར་ཉོ་གི་ད་ག། རེད་རེད། དེ་ནང་རྐྱེན་གི་ད་ང་ཚོའི་བོད་མི་རིགས་འདི་སྤྱིར་བཏང་ང་ཚོ་ཡིན་ན་ཅིག་ངོ་མ་ངོ་མ་ཡིན་ན་ལག་རྩལ་ལ་དོ་སྣང་བྱེད་མཁན་ཟིག་རེད་དྲ་ར། དེ་གི་ད་གི་ཆོས་གི་གོ་བ་འགྲེལ་རྒྱག་སྟངས་གི་ཐོག་ནས་ད་ང་ཚོ་ཚོང་ལོག་རེད་ཟེར་ནས་ཆོས་སྲུང་རེད་ཟེར་ནས་ང་ཚོ་དམའ་འབེབས་བྱེད་ཡོང་རེད། ངོ་མ་གི་ཁོ་གི་གོམས་སྲོལ་གི་ཐོག་ན་ལག་མཁས་ན་དེ་གཡོག་པོ་ཟེར་ཡ་གི་ང་ཚོ་གཡོག་པོ་གི་རྣམ་པ་དེ་ཆགས། རེད་རེད། རྒྱ་གར་རིག་གནས་ཤུགས་རྐྱེན་འདྲ་མོ་ཐེབས་ནས། རྒྱ་གར་ནས་ཅིག་ད་མགར་བ་ཡིན། མགར་བ་འདི་ཚོ། མགར་བ་དེ་ཚོ་ཡིན་ན་རྒྱ་གར་ནས་ཚོ་ཡིན་ན་སུ་བ་ཐོན་ན་ང་ཚོ་ཡིན་ན་ཅིག་ལག་འཇུ་མི་ཡིན་ནས། དེ་ནས་ང་ཚོ་ཡིན་ན་ཅིག་གྲིབ་མ་ལ་སོགས་པ་གོ་མི་འཇུག་ནས་ཤན་པ་ལ་སོགས་པ་དེ་ཚོ་ཅིག་ང་ན་རིག་གནས་དེ་མོ་ཡོད་ག། དེ་ནོ་ཅིག་ང་ཚོ་ལ་དེ་ཤུགས་རྐྱེན་ཅིག་ཆེ་གི། རེད་རེད། དེ་ནོ་རྐྱེན་གི་བོད་མི་རིགས་འདི་ཕྱོགས་ཡོངས་ནས་འཕེལ་རྒྱས་འགྲོ་དགོས་ན་མི་རིགས་དེ་ལ་ད་ཚོང་། ལག་རྩལ། དེང་རབས་ཀྱི་རིག་གནས་འདི་དང་ལེན་བྱེད་ཐུབ་ནི། རེད། འདི་མོ་ཕུན་སུམ་ཚོགས་པ་མང་ཅིག་འཛོམས་དགོས་གི། རེད་རེད་རེད། དེ་མོ་ཟིག་རེད། ཨོ་ལགས་སོ། ད་གོང་དུ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་ང་ཚོ་སྤྱིར་ན། ད་རང་རང་གི་ཁྱིམ་ཚང་ཟིག་ག་དཔེ་ཟིག་བཟུང་ན་ཕལ་ཆེར་ཧ་གོ་གི། རེད། ནང་སྒོས་སུ་དེའི་ནང་ན་རང་གི་ཅིག་བོད་ཀྱི་ཅིག་ད་ལྷ་ཆས་མཆོད་ཆས་ཟིག་ཡིན་ན་འདྲ། དེ་ལ་སོགས་པའི་རང་གི་བོད་ཀྱི་ཁྱད་ཆོས་ལྡན་ནོ་གི། ད་ཁྱོད་སྣོད་ཅ་ལག་ཟིག་ཡིན་ན་འདི་ཚོ་ཐམས་ཅད་ཀྱི་སྟེང་ང་བསམ་བློ་ཟིག་བཏང་ན་ཁྱོད་རང་གི་ལག་པ་འགུལ་བའི་ལས་ནི་ཟིག་ག་ག་ཚོད་ཡོད་གི། ད་ཁྱོད་རང་གི་བསམ་བློ་ཟིག་བཏང་ན་ཧ་གོ་གི། ཡིན་ན་ཡང་རིག་གནས་དེ་ཚོ་གི་ལག་རྩལ་དེའི་ཁུ་གི་རྒྱུན་ན་འགྲོ་དུ་ཁུངས་གཏུགས་ས་ར་དེ་ཁ་ཚང་ཡིན་གྱི་ན་ཡང་ང་ཚོ་བོད་རང་གི་སྲོལ་རྒྱུན་གི་ནང་འདི་ན་ཡོད་ནི། ད་ད་སྐབས་ཡིན་ན་ཡང་རང་རང་གི་དུས་དང་མཐུན་པའི་ཅིག་བཟོ་མ་ཤེས། འཕེལ་རྒྱས་གཏོང་མ་ཐུབ་ན་ཡང་སྔར་བཞིན་ཁྱེད་རང་གིས་གསུངས་པ་ནང་བཞིན་ད་གཞན་དང་གཞན་གྱི་ལག་ནས་ཉོ་དགོས་ནི་དེ་མོ་ཟིག་ར། དེའི་སྟབས་ཀྱིས་ད་རྗེས་མ་ཡིན་གྱི་ན་ང་ཚོ་ཅིག་སྲོལ་རྒྱུན་གྱི་ལག་ཤེས་འདི་ཚོ་རང་རང་གི་ལག་པ་འགུལ་བའི་ལས་མི་ལས་དང་ལས་ན་འགྲིག་མི་འགྲིག་བཟང་མི་བཟང་གི་དྲི་བ་དེ་ཡང་མ་འོངས་པ་ན་རྒྱ་ཆེའི་ལྟ་མཁན་གྲོགས་པོ་རྣམ་པ་གི་བསམ་བློ་གཏོང་རྒྱུ་ཟིག་རེད་བསམ་གི། རེད་རེད། ཐུགས་རྗེ་ཆེ། རེད། བརྩེ་ལྡན་གྱི་ལྟ་མཁན་གྲོགས་པོ་རྣམ་པ། དེས་ན་དེ་རིང་གི་ མེས་པོའི་ཚེ་རྣམ་ཞེས་པའི་ལེའུ་འདི་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།